China out of Tibet now. China lies. Tibetans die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 . Shame on China. War is bullshit. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་ཨ་ནི་ཁ་ན་ཌ་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ལ་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ནས་ཨ་ནི་ཆུ་ཚོད་5་དང་ཕྱེད་ཀ་བར་ལོགས་ལ་ཨ་ནི་ད་ལྟ་འདི་ལ་ལས་འགུལ་ཅིག་འདི་ལ་འགོ་བཙུགས་ཀྱི་ཡོད། ཨ་ནི་ལས་འགུལ་སྤེལ་དགོས་ཡ་གི་དགོས་རྒྱུ་མཚན་ཨ་ནི་ང་ཚོ་གི་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ཨ་ནི་བོད་ཀྱི་དུས་རབས་21་གི་བོད་ཀྱི་གཞས་པ་ཨ་ནི་གི་དུས་རབས་ཀྱི་གཞས་པ་སྐད་གྲགས་ཅན་རེད། ཨ་ནི་ཁོ་རང་ད་དགུང་ལོ་25་རེད། བོད་ཀྱི་ནང་ལོགས་ཀྱི་ཁམས། བོད་ནང་ཁམས་ནག་ཆུ་འབྲི་རུ་ད་ལྟ་གི་སག་ཚང་ནས་རེད། དེ་རྗེས་དེ་ཁོ་རང་ད་ལྟ་བོད་ཀྱི་རྒྱལ་ས་ཨ་ནི་བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་ཨ་ནི་ཁོ་རང་གི་ད་སེལཕ་ཨི་མོ་ལེ་ཊི་དེ་ཅི་རེད། ཨ་ནི་ཁོ་རང་གི་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་ངོ་རྒོལ་བྱས་ལ་ཨ་ནི་ཁོ་གཟུགས་པོ་མེ་ར་བཏང་རེད། ཁོ་རང་ད་ལྟ་རང་དབང་མེ་ར་བཏང་དགོས་ཡ་དགོས་རྒྱུ་མཚན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་ཡ་བོད་ལ་རང་དབང་ད་ཕི་རི་ཌམ་གི་ཆེད་དུ་འདི་འདྲ་ཅིག་བཏང་ཡོད་རེད། དེ་རྗེས་དེ་ཙམ་པ་ལ་ཨ་ནི་དེ་རིང་ཨ་ནི་འདི་ལ་ངས་ལས་འགུལ་འགོ་བརྩམས་ཡིན། གང་ཡིན་ཟེར་ན་ཨ་ནི་བོད་ཀྱི་ནང་གི་མི་གི་ཚེ་སྲོག་གཏོང་གི་ཡོད་རེད། སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ནི་ཁོ་རང་གི་ད་འདི་ལ་འདྲ་པར་ཚང་མ་ཡོད་རེད། འདི་རེད་དེ་ད་གོང་ས་མཆོག་ཨ་ནི་ཊི་བེ་ཊན་ཕི་ལེག་འཐེན་པ་གཅིག་ཡོད་མ་རེད། དེ་རིང་ཁོ་རང་ལ་གདུང་སེམས་མཉམ་སྐྱེད་དང་ཁོ་རང་ལ་ཨ་ནི་སྐྱེ་བ་རྗེས་མ་བོད་པ་གི་སྐྱེ་བ་ལེན་ཡག་གི་ཆེད་དུ་འདི་ལ་ཨ་ནི་རྒྱ་ནག་གཞུང་ཚབ་ཁང་ལས་དགོས་ཡ་དེ་ཁོ་རང་གི་རྒྱ་ནག་དམར་ཤོག་གཞུང་གི་བོད་བཙན་འཛུལ་བྱས་ནོ་གི་ལ་ངོ་རྒོལ་བྱས་ཡོད་རེད། དེ་འདྲ་ཟིག་བྱས་ཏེ་ཁོ་རང་གི་ད་ཁོ་རང་གི་ནང་མི་དང་ཁོ་རང་པཱ་ལགས་མ་ལགས་ཁོ་རང་གི་སྐྱེ་དམན་སྤུ་གུ་ཆུང་ཆུང་ཅིག་ཡོད་གོ་གི་ད་དེ་ཚོ་ཚང་མ་དངོས་གནས་ལས་ལ་བཏང་ནས་ད་ང་ཚོ་གི་ཆེད་དུ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་འདི་འདྲ་བྱས་ནས། ཨོ་འདི་རེད། འདི་ལྟ་ཁོང་རང་གི་འདྲ་པར་རེད། ཚང་མ་ངས་འདི་རེད་ཆུ་ཚོད་12་ནས་ད་ནི་འདི་ཨོ་ཌར་བཏང་ཡིན། འདི་ལ་པར་བདུན་འདི་ལ་ང་བཟོས་བཞག་ཡོད། ད་ལྟ། Tibetan martyr, 25 years old Tibetan singer Tshewang Norbu self-immolated for Tibetan cause. On February 25, 2020, in front of the Potala Palace in Lhasa, བོད་ཀྱི་རྒྱལ་ས་ལྷ་ས་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་གྱི་ཆེད་བཏང་ཡོད་རེད། འདི་ལ་འདི་རེད། Famous 25 years old Tibetan singer Tshewang Norbu set himself on fire to protest against the Chinese rule in Tibet. No, in front of Potala Palace in Tibetan capital Lhasa and later died. འོ་འདི་རེད། ཨ་ནི་ང་ཚོ་འདི་འདི་འདྲ་རེད། ད་ཁོ་རང་ཡིན་ན་འདི་འདྲ་ཅིག་དངོས་གནས་ལོ་ཆུང་ཆུང་རེད། ལོ་25་རེད། ཁོ་རང་ནང་མི་དེ་ཚོ་ཡིན་ན་དཔེ་སྐད་གྲགས་ཆེན་པོ་བོད་ཀྱི་ད་ཨ་མ་བོད་ཀྱི་གཞས་པ་སྐད་གྲགས་ཅན་ཞིག་རེད་ཤག་ཨ་ནི་ཁོ་རང་གི་པཱ་ལགས་ཡིན་ན་ཅིག་བོད་ཀྱི་རྩོམ་འདི་འདྲ་ད་མར་ད་གཞས་པ་དེ་ཚོ་རྩོམ་དེ་ཚོ་ཐོག་ནས་ཁོ་འབྲི་ནི་ཟིན་ས་རེད། ཨ་ནི་ཁོ་རང་ད་འདི་འདྲ་གི་ཕོ་གསར་ཞིག་དུས་རབས་ཀྱི་དངོས་གནས་གཞོན་སྐྱེས་དེ་ཚོ་བོད་ཕྱི་ནང་གཉིས་ཀ་ལ་དཔེ་ཁོ་གི་གཞས་དེ་ཚོ་ལ་དཔེ་མི་སྲིད་དགའ་བོ་བྱས་ནས་འདི་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེར་འདི་ལ་ད་ལྟ་ཨ་ནི་འདི་ལ་ཨ་ནི་ང་ཚོ་གི་འདི་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་ཨ་ནི་དེ་གི་ཆེད་དུ་འདི་ལ་ཡོད། དེ་གང་ལ་དེ་རེད། China lies. ཨ་ནི་ཁྲོ་རོན་ཁྲོ་ནང་བོད་པ་དེ་འདྲ་དངོས་གནས་གི་མང་པོ་ཡོད་རེད། ཁྲི་གཅིག་དང་གཅིག་སྐད་ཆ་བཤད་གི་ཡོད་རེད། གལ་སྲིད་ཁྲོ་རོན་ཁྲོ་ནང་ན་བོད་པ་དེ་ཆུ་ཚོད་དང་པོ་ཡོད་ན་སྐུ་མཁྱེན་ཕེབས་རོགས་གནང་། འདི་ཆུ་ཚོད་4་དང་ཕྱེད་ཀ་ནས་5་དང་ཕྱེད་ཀ་ཡིན། ཨོ་དེ་ག་ནི་འདི་ལ་མ་ཎི་འཕྲུལ་འཁོར་འདི་ལ་མ་ཎི་འཕྲུལ་འཁོར་འདི་ལ་ང་ཚོ་གི་མ་ཎི་འཕྲུལ་འཁོར་དང་མཉམ་དུ་འདྲ་ཡིན། ད་རེས་རྒྱ་མི་གཞུང་ཚབ་ཁང་ལས་སྒོ་ཆེན་པོ་ད་ག་རང་ད་ལྟ་དཔའ་བོ་ཚེ་དབང་ནོར་བུ་ལ་ཨ་ནི་ཁོ་རང་དངོས་གནས་གི་བོད་ཀྱི་ནང་ལོགས་ནས་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་ངོ་རྒོལ་བྱེད་ནི་གི་དེ་རེད། A youth Tibetan famous singer Tshewang Norbu self-immolate in front of the Potala Palace in Lhasa on February 25, the last month. China out of Tibet now! China out of Tibet now! Tibetans! Tibetans! China out of Tibet now! འདི་ནས་ཡར་མར་འགྲོ་ནི་མང་པོ་འདུག་ཨ་ནི་དངོས་གནས་གི་ད་ཁྲོ་རོན་ཁྲོ་བོད་པ་ད་ཆུ་ཚོད་དང་པོ་ཡིན་ན་སྐུ་མཁྱེན་ཕེབས་རོགས་གནང་། ཆུ་ཚོད་5དང་ཕྱེད་ཀ་ནས་5དང་ཕྱེད་ཀ་ཡིན། Tibetans die! Tibetans die! Tibetans die! China shame! China shame! China shame! China out of Tibet now! China out of Tibet now! China out of Tibet now! Since 2009, 106, 106, 8 self-immolation on fire to protest against the Chinese government's rule in Tibet. Free Tibet! Tibetans die! Free Tibet! China out! Free Tibet! Free Tibet! China out! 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 World is watching. World is watching. World is watching. China out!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  China shame, shame! ཁ་སང་གུ་ཡེ་ཤེས་ཇོ་ཡེ་ཤེས་ཁ་སང་གུ་དེ་ཡག་ཡོད། ཁ་སང་གུ་རེད་ཡོད། མཐོང་གི་མ་རེད་ཡིན་པ། རྒྱབ་ལ་རྒྱབ་ཀྱི་སྤྲོད་མི་འདུག China out of Tibet now! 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 Tibetans die! Tibetans die! དེ་ནས་ཡར་མར་འགྲོ་ནི་མང་པོ་ཡོད་རེད། འདི་ས་ཆ་དེ་དཔེ་ཡག་པོ་རེད། ཁྲོ་རོན་ཁྲོ་རྒྱ་མི་གཞུང་ཚབ་ཁང་དེ་ཁྲོ་རོན་ཁྲོ་གི་སི་ཊི་གི་དཀྱིལ་ལ་འཁེལ་བསྡད་ཡོད་རེད། འདི་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། འདི་ལ་ཡར་University of Toronto ཡོད་རེད། George Brown College འདི་ལ་ཡོད་རེད། སྐར་མ་གསུམ་བཞི་ཙམ་འགྲོ་དགོས་གི་མ་རེད། China shame, shame! China shame! China shame! China out of Tibet now! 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 Tibetans! Tibetans! China out of Tibet now! China out of Tibet now! Tibetans! Tibetans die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 ! China shame, shame! China shame, shame! World is watching! Long live! Long live! Long live! བོད་ཀྱི་བདག་པོ། རྒྱ་ནག་བོད་ནས། རྒྱ་ནག་བོད་ནས། བོད་རང་བཙན། བོད་རང་བཙན། རྒྱ་ནག་བོད་ནས། ཏཱ་ལའི་བླ་མ། ཏཱ་ལའི་བླ་མ། ཏཱ་ China out of Tibet now! འདི་ལ་རྒྱ་མི་ནང་ཡོད་རེད། ད་རེས་མན་ཌེ་རེད། ད་རེས་2022གི་སྤྱི་ཟླ་3པ་གི་ད་རེས་ཚེས་པ་7རེད། མན་ཌེ་ཁེལ་བསྡད་ཡོད་རེད། འདི་ལ་ང་ཚོ། China out of Tibet now! World is watching! World is watching! World is watching! ཨ་ནི་དེ་ངོ་དེབ་གི་ནང་སྐུ་མཁྱེན་ཡར་མར་ཤེར་རིང་མང་བྱ་རོགས་གནང་། ད་དེ་གར་ཟེར་ན་ང་ཚོའི་རྒྱལ་གཅེས་དཔའ་བོ་དཔེ་དེ་དགུང་ལོ་ཆུང་ཆུང་དེ་རྗེས་དེ་ཙམ་པ་ལ་དཔེ་མི་སྲིད་ཁོ་རང་གི་ཕ་མ་ཁོ་རང་གི་ཨ་མ་གི་ཁོ་རང་གི་ཨ་མ་གི་བྲོ་ཕ་མ་གཅིག་གི་བྲོ་དེ་ཁོ་རང་དེ་ཅོ་ཅོ་དེ་མིང་ལ་བློ་གྲོས་རྒྱལ་མཚན་ཟེར་རྒྱུ། ཁོ་རང་ཡིན་ན་2016ནས་དེ་འདྲ་བྱས་ནས་ད་རྒྱ་ནག་ལ་ངོ་རྒོལ་བྱས་ནས་རྒྱལ་བ་རིན་པོ་ཆེ་གི་འདྲ་པར་ཁུར་ནས་རྒྱ་ནག་བོད་ཀྱི་རྒྱལ་ས་ལྷ་ས་ནས་ཁོ་གི་འགྲོ་རེད། དེ་བྱས་དུས་ཙམ་པ་ལ་ཨ་ནི་ཁོ་རང་ཡིན་ན་ད་ལྟ་ཁོ་རང་དང་ཁོ་རང་སྐྱེ་དམན་གཉིས་ཀ་བཙོན་ཁང་ནང་ད་ལོ་11ཙམ་བཅུག་བཞག་ཡོད་རེད། China out of Tibet now! Tibetan die! འདི་རྒྱ་མི་རེད། རྒྱ་མི་རེད། འདི་ལ་ལས་རྒྱུ་འདི་རྒྱ་མི་རེད། ངོ་མ་ང་གཉིས་དེ་འཁྲུག་པ་རྒྱབ་རེད། Free Tibet! China lies! Tibetans die! China lies! Free Tibet! China out! ཁོ་ངོ་མ་ང་གཉིས་སྐད་རྒྱབ་སོང་། ད་ཁོ་དེ་སི། Free Tibet! China out! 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 Shame, shame! China shame, shame! Shame! China shame! Shame, shame! China shame, shame! Shame! Shame, shame! China out of Tibet now! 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 འོ་འདི་ལ་ད་ལྟ་རེད། བོད་རྒྱལ་ཁབ་གི་ད་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གི་འདྲ་པར་ཡོད་རེད། ཨ་ནི་བོད་རྒྱལ་ཁབ་ཆེན་པོ་གི་དར་ཡོད་རེད། ཨ་ནི་དེ་ནི་གཞན་པ་གཅིག་གི་མེད། ཨ་ནི་གཞན་པ་དེ་ལ་ངའི་པར་ད་ལྟ་གི་བེ་ནར་འདི་འདྲ་གི་ང་ཚོ་གི་རྒྱལ་གཅེས་དཔའ་བོ་ཚེ་དབང་རྣམ་རྒྱལ་གི་ཚེ་དབང་ནོར་བུ་གི་འདྲ་པར་བདུན་ཙམ་ད་ལྟ་ད་རེས་ང་བེ་ནར་བཟོས་བཞག་ཡོད། དེ་ལ་བདུན་ཙམ་ད་གི་ཞོགས་ཀ་ནས་ཉིན་གུང་ནས་བཟོས་ཡིན། ཨོ་དེ་རེད། ཨ་ནི་བོད་རྒྱལ་ཁབ་ཆེན་པོ་གི་དར་རྒྱལ་བ་རིན་པོ་ཆེ་ད་ང་ཚོས་ད་དེ་མ་གཏོགས་ཡོད་མ་རེད། ད་རྒྱུ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་2009ནས་ད་ལྟ་བར་ལག་ལ་རྒྱལ་གཅེས་དཔའ་བོ་དཔའ་མོ་168བོད་བསྟན་པ་ཆབ་སྲིད་ཀྱི་ད་འདི་འདྲ་ཅིག་བཏང་ཡོད་རེད། དེ་རེད། ཨ་ནི། China lies! China out of Tibet now! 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 China out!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  འདི་རེད། ད་འདི་ཁྲོ་རོང་ཁྲོ་རྒྱ་མིའི་གཞུང་ཚབ་ཁང་དེ་འདི་ཞིག་གི་ད་རྩ་བ་འདྲ་བོ་དེ་ཡིན་ནི་རེད། ཁྲོ་རོང་ཁྲོ་ལ། འདི་ལ་སྔོན་མ་2000 ག་ཚོད་རེད། 2017འདི་བ་ལ་ཟེར་འདི་ལ་གཏོར་རྒྱག་ཚོགས་པ་དེ་ཨ་རི་ནས་ཚུར་སླེབས་རེད། འདི་འདྲ་བྱས་ནས་ཁྲོ་རོང་ཁྲོ་གི་འདི་ལ་ཡང་ཁྲོ་རོང་ཁྲོ་བོད་པ་ཁ་ཤས་ཡོད་རེད། འདི་འདྲ་བྱས་ནས་འདི་ན་དཔེ་ཆ་ལེན་གི་ལས་ཨ་ནི་རྙོག་དྲ་ཆེན་པོ་ཐུག་གི་རེད། ད་འདི་གཙོ་བོ་འདི་ཡིན་ནི་རེད། Shame, shame! China shame! China shame! China out! China out! བོད་མི་ཡོད། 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 ཐག་གཅོད་བྱེད། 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 ད་ལྟ་ནས་ཁོང་ཚོ་དེ་སླེབས་སོང་། གསང་བ་ལས་ཁུངས་ལས། རྒྱ་མི་གི་དེ་རེད། སི་ཁུ་རི་ཊི་སླེབས་སོང་། ནམ་རྒྱུན་རྒྱ་མི་སི་ཁུ་རི་ཊི་ཡོད་མ་རེད། 2018་19ཡོད་མ་རེད། 2020སླེབས་རེད། ད་ང་ཚོ་དེ་ལས་འགུལ་སྤེལ་དུས་དེ་ཁོང་ཚོ་ད་ལྟ་དེ་ད་དགོང་དག་ཆུ་ཚོད་6པ་ནས་ཞོགས་ཀ་ཆུ་ཚོད་8པ་བར་དུ་བསྡད་ཀྱི་རེད། འདི་སོང་དེ་ཁོང་ཚོ་དེ་རེད། ད་ལྟ་རྒྱ་མི་གཞུང་ཚབ་ཁང་གི་ཕྱི་ལོགས་ལ་སི་ཁུ་རི་ཊི་བཞག་བཞག་ཡོད་རེད། ངོ་མ་སྤྱི་རྩ་བ་ནས་ཡོད་མ་རེད། ད་ངས་ལས་འགུལ་སྤེལ་ནི་ད་དེའི་རྗེས་ལ་དེ་ལ་ཁོང་ཚོ་གི་2020་ལ་བཞག་རྒྱུ་རེད། ད་རྒྱུ་དེ་ང་ཚོས་ལས་འགུལ་སྤེལ་ནི་ད་འདི་ཚོ་འབྲེལ་བ་འདྲ་བོ་ཡིན་ནི་རེད། Tibetan die! Tibetan die! Tibetan die! China shame, shame! China shame, shame! What is watching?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  Tibetans! Tibetans! འདི་ནི་ཡར་མར་འགྲོ་ནི་མང་པོ་ཡོད་རེད། Thank you. Free Tibet! Free Tibet! China out of Tibet now! What do we want? What do we want? When, when? Free Tibet! China out of Tibet now! China out of Tibet now! Enough is enough! Free Tibet! Enough is enough! Shame on China! China lying! China lying! བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་པ་ཚོ་སེམས་ཤུགས་མ་ཆག་མ་ཆག་མ་ཆག་བོད་རྒྱལ་ལོ།